ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་ཀྱི་གནད་དོན་ཐད་གང་རུང་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནས་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཐའེ་ཝན་དང་ཨ་མི་རི་ཀ་གཉིས་ཀའི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་བསྡད་པ་དེ་འདྲ་ཡིན་ན། ད་གཙོ་བོ་དེ་ཨ་མི་རི་ཀ་གིས་ད་ཐའེ་ཝན་ལ་གོ་མཚོན་ཕོན་ཆེ་བཙོང་རྒྱུ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས། ཨ་ནི་གནས་སྐབས་རིང་ལ་དེའི་ངང་འཐེན་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཐའེ་ཝན་ལ་ཨ་མི་རི་ཀ་གིས་བཙོང་རྒྱུ་བྱས་པའི་གི་དམིགས་བསལ་གོ་མཚོན་ཕོན་ཆེན་དེ་དང་འབྲེལ་བའི་གི་ད་ཅིག་བཙོང་རྒྱུ་དེ་གནས་སྐབས་རིང་ལ་ངང་འཐེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་ཨ་སྒོར་ཐེར་འབུམ་14་གི་རིན་ཐང་ཡོད་པའི་གི་ཨ་ནི་གོ་མཚོན་ཨ་མི་རི་ཀ་གིས་ཐའེ་ཝན་ལ་བཙོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ད་མཚན་རྟགས་རྒྱག་རྒྱུ་ཟེར་ན་རེད། ཆོག་མཆན་སྤྲད་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་རེད་མ་གཏོགས། དེ་ནི་གཞན་པ་ཚང་མ་བརྒྱུད་རིམ་འདྲ་མ་སོང་ན་འགྲོ་ཚར་ནས་ཀྱི་གཏན་འབེབས་ཟིན་པ་འདྲ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དངོས་སུ་ཨ་ནི་ཀྱི་ཐའེ་ཝན་ལ་བཙོང་རྒྱུ་གི་ཐག་གཅོད་བྱས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ད་ལྟ་ཐག་གཅོད་བྱེད་མ་བྱེད་ཟེར་རྒྱུ་ཁོ་ལག་པ་ལ་ཡོད་བསྡད་པ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་དེ་བྱས་པ་ཡིན་ན། དེ་ནས་ཅི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་རི་ཀས་ད་ལྟ་གི་ཐའེ་ཝན་ལ་ཨ་ནི་གོ་མཚོན་བཙོང་རྒྱུ་གི་ཆེས་ཆེ་ཤོས་ཀྱི་གྲངས་ཀ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་དེ་སྔོན་ཨ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་ཕ་རྒྱ་ནག་ནང་ལོགས་སོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་ཐད་ཀར་ཚོགས་འདུ་གི་ཐོག་ནས་ད་ཉེན་བརྡ་ཆེས་ཆེ་ཤོས་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་ཨ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་ཁོ་རང་ཚོ་གི་ད་ཆེས་མཐོའི་གི་མི་སྣ་དེ་ཚོ་ཡོད་ས་ལ་ཨ་ནི་ཅིག་ཉེན་བརྡ་ཡོངས་གྲགས་ཐོག་ནས་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་གནས་ཚུལ་ཡར་མར་མང་པོ་ཅིག་བྱུང་བ་མ་ཟད་པའི་གི་དེ་ནས་ཨ་མི་རི་ཀ་གི་ཡིན་ན་ཨ་མི་རི་ཀ་གི་ཟེར་ན་རེད། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ཡིན་ན་ཨ་ནི་ཅིག་དེ་སྔོན་མི་སྣ་ལ་ཐུག་ཚར་བའི་གི་རྗེས་ཙམ་ལ་ཨ་ནི་ཁོ་རང་སྐད་ཆ་བཤད་རྒྱུ་དེ་ཐའེ་ཝན་གི་རང་བཙན་གི་ཆེད་དུ་ཨ་མི་རི་ཀ་གིས་དམག་མི་བཏང་གི་མ་རེད་ཟེར་འདྲ། ད་ལྟ་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཞིག་ཐོན་བསྡད་པ་ཆགས་བསྡད་པ་ཅིག་ཡིན་དུས། ཨ་ནི་ཅིག་ཌོ་ནལ་ཁྲམ་ཕ་གིས་ཐའེ་ཝན་གི་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་འགྱུར་བ་འགྲོ་སྲིད་པའི་གི་གནད་དོན་དེ་འདྲའི་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ཉི་མ་ཁ་ཤས་ནང་ལོགས་ཡིན་ན་ཌོ་ནལ་ཁྲམ་ཕ་གིས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཐའེ་ཝན་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་དང་འབྲེལ་བའི་ཁོ་རང་གི་སྐད་ཆ་ཅིག་བཤད་པ་ནང་ལོགས་ལ་ཨ་ནི་ཁོ་རང་གིས་ཐའེ་ཝན་གྱི་སྲིད་འཛིན་དང་མཉམ་དུ་ལས་ཐད་ཀར་སྐད་ཆ་བཤད་སྲིད་པ་མ་ཟད། དེ་ནས་ཐའེ་ཝན་ལ་རོགས་སྐྱོར་བྱེད་རྒྱུ་གི་ད་གོ་མཚོན་དེ་ཚོ་ཡིན་ན་ཨ་ནི་ཅིག་རོགས་སྐྱོར་བྱེད་ངེས་པའི་གི་བྱེད་ངེས་པ་ཟེར་རྒྱུ་མི་འདུག་ད་བྱེད་སྲིད་པའི་གི་གང་ལྟར་དེ་འདྲ་གི་བརྡ་སྟོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཐོན་ཡོང་དུས་འདི་ཚོ་ཡིན་ན་སྔོན་མ་གི་རྣམ་འགྱུར་དང་ཨ་ནི་ཉི་མ་ཁ་ཤས་གོང་ནས་རྣམ་འགྱུར་གཉིས་དེ་མ་འདྲ་བ་གི་གནས་ཚུལ་ཐོན་ཡོང་དུས་དེ་ད་ཅི་ཟེར་གི་རེད་གོ་ཅིག་ཨ་རི་གི་ངོས་ནས་ཐའེ་ཝན་ལ་ཨ་ནི་ཅིག་སྲིད་ཇུས་འཛིན་རྒྱུ་དེ་འགྱུར་བ་འགྲོ་མི་སྲིད་པ། མ་ཟད་པའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེན་བརྡ་གཏོང་བ་ལ་མ་ལྟོས་པར་ཁོ་རང་ཚོ་གིས་གོ་མཚོན་དེ་ཚོ་རོགས་སྐྱོར་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་བརྡ་ཟེར་ན་རེད། ཡང་ན་རྣམ་འགྱུར་ཅིག་སྟོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ད་དེ་འདྲ་གི་ཁྲོད་ནས་ཨ་ནི་གནས་ཚུལ་གསར་ཤོས་དེ་ཅི་རེད་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་གི་ད་དམིགས་བསལ་གྱི་མཚོ་དམག་གི་དྲུང་ཆེན་ཟེར་ཡོད་ཀྱི་རེད་བ། Navy Secretary ལོ་ཡ་ཁོ་འདྲ་ཡིན་ན་སྔོན་མ་ད་ནེ་ཝི་གི་དྲུང་ཆེན་དེ་འདྲ་ཅིག་འཕོ་འགྱུར་གཏོང་ནས་ཁོ་གསར་པ་བསྐོས་ནས་ད་ལྟ་ཁོ་འདི་གི་དམིགས་བསལ་གྱི་ལས་འགན་འཁུར་བཞིན་པ། ད་སྲིད་འཛིན་དེ་འདྲ་འཕོ་འགྱུར་འགྲོ་དུས་འདི་གི་ཚབ་ཏུ་ལས་འགན་འཁུར་མཁན་དེ་འདྲ་ཡོད་ལེ་མ་རེད། Acting President ལོ་ཡ་འདྲ། འོ་དེ་ཡི་ད་ལྟ་དེ་འདྲ་ཡིན་ན་Acting Navy Secretary of USA ལོ་ནས་ད་གང་ལྟར་དེ་འདྲ་ཅིག་གི་འགན་འཁུར་དུ་ཡོད་པའི་གི་ཨ་ནི་ཁོ་གི་མིང་ལ་ཧོང་ཚའོ་ལོ་ནས་འདི་འདྲ་ཅིག་ལོག་འདུག་འདིའི་གི་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་གི་དམག་དོན་དང་འབྲེལ་བའི་གི་ཨ་ནི་ཅིག་ཅི་ཟེར་གི་ཁོ་རང་ཚོ་ཕར་ཚུར་ད་གྲོས་མོལ་བྱེད་རྒྱུ་ཟེར་ན་རེད། ཡང་ན་བགྲོ་གླེང་ཚོགས་རྒྱུ་གི་ཕར་ཚུར་དྲི་རྩད་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་མི་འདུག་དཔེ་འདྲ་ཆ་བཞག་ན་དེ་སྔོན་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལོ་ཡ་འདི་འདྲ་ཡིན་ན་ཨ་མི་རི་ཀ་གི་ཅི་ཟེར་གི་རུ་ཅིག་སྤྱི་འཐུས་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་གྲོས་ཚོགས་ཀྱི་ཚོགས་མི་མང་པོ་གིས་ཨ་ནི་ཅིག་འདྲི་རྩད་བྱེད་རྒྱུ་གང་ལྟར་དེ་འདྲ་གི་བརྒྱུད་རིམ་ངེས་ཅན་ཅིག་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་བརྒྱུད་རིམ་གཅིག་གི་ནང་ལོགས་ནས་ཁོ་གིས་ཨ་ནི་ཅིག་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ད་ད་ལྟ་ཧོང་ཚའོ་ལོ་ཡ་འདི་གི་སྐད་ཆ་བཤད་པ་འདི་ལྟ་བ་ཡིན་ན་ཁོ་གིས་ག་རེ་བཤད་འདུག་ཟེར་ཙམ་པ། ད་ད་ལྟ་ཐའེ་ཝན་གྱིས་ཐའེ་ཝན་ལ་བཙོང་རྒྱུ་ཡིན་པའི་གི་འཆར་གཞི་ཅིག་ཡོད་རེད་བ། ད་ལྟ་ཨ་མི་རི་ཀ་གི་གོ་མཚོན་བཙོང་རྒྱུ་འདི་ཡིན་ན་ད་ལྟ་གནས་སྐབས་རིང་ལ་ཨ་ནི་ངང་འཐེན་བྱས་ཡོད་པ། ངང་འཐེན་བྱས་ཡོད་པ་ཟེར་དུས་ཙམ་པ་ཨ་ནི་གནས་སྐབས་རིང་ལ་དེའི་ད་བཙོང་རྒྱུ་དེ་མཚམས་བཞག་པ་ཟེར་དུས་ཙམ་པ་དུས་ཚོད་ངེས་ཅན་ཅིག་བཟོས་ཡོད་པ་ཡིན་ན་དེའི་ཐོག་ལ་བཙོང་མི་ཐུབ་པ་དེ་ལས་ཏོག་ཙམ་ཕར་རྗེས་ལུས་ཐེབས་རྒྱུ་ཟེར་ན་རེད། ཡང་ན་ཕྱིར་འགྱངས་གཏོང་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་བྱས་ཡོད་ཚུལ་གྱི་གནས་ཚུལ་ཅིག་ཁོ་རང་གིས་བཤད་པ་དེ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ དེ་དེ་འདྲ་ཡིན་ན་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་འདིའི་གཙོ་བོ་དེ་ད་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་མགོ་ནས་ཨ་ནི་ཅིག་དམག་འཁྲུག་རྒྱག་དགོས་པ་ཡིན་ན་འདི་ལ་འདང་ངེས་བྱས་པའི་གི་ཁོ་རང་ཚོ་ལ་མཚོན་ཆ་འདུག་མི་འདུག་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་དམིགས་བསལ་གི་དེ་ལ་ད་དཔྱད་ཞིབ་བྱེད་རྒྱུ་ཟེར་ཡ་ཞུ་ར་བ། ད་གང་ལྟར་དེ་འདྲ་གི་འབྲེལ་བ་ཐོག་ནས་ཡིན་པ་ཅིག་རེད་མ་གཏོགས་པའི་གི་ཨ་མི་རི་ཀ་གི་ཡོངས་སུ་ཨ་ནི་ཐེ་ཝན་ལ་མི་བཙོང་རྒྱུ་བཀག་སྡོམ་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ཨ་ནི་ཆབ་སྲིད་ཀྱི་ཐད་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ་ཅིག་ཞབས་ཕྱི་དེ་བྱས་ནས་ཞབས་ཕྱི་བྱས་ཚར་བའི་གི་རྗེས་ཨ་ནི་ཅིག་ཨི་རན་གི་ཐོག་ལ་ཅིག་དྲག་རྒོལ་ཤར་དུ་བྱས་པ་ཡིན་ན་མཚོན་ཆ་འདང་ངེས་བྱས་པའི་གི་དེ་འདྲ་གི་གནས་ཚུལ་བྱུང་དང་མི་བྱུང་གི་ཐོག་ནས་བྱུང་བ་དེ་བརྒྱ་ཆ་ན་མ་སོང་ན་མང་བ་ཡོད་པ་བཤད་གི་འདུག་དེ་ཡིན་ཙང་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཐེ་ཝན་ལ་མཚོན་ཆ་གཏོང་རྒྱུ་དེ་ཚོ་ཨ་ནི་མུ་མཐུད་ནས་ལས་ཀ་དེ་འགྲོ་གི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨ་ནི་ཐེ་ཝན་སྲིད་གཞུང་གི་ཡིན་ན་ཅི་བྱས་ནས་ཟེར་ཙམ་པ་ཨ་ནི་ཐེ་ཝན་སྲིད་གཞུང་ལ་ཨ་མི་རི་ཀ་གི་གཞུང་འབྲེལ་གི་ཐོག་ནས་དེ་འདྲའི་ཁོ་རང་ཚོ་གི་ཨ་ནི་མཚོན་ཆ་བཙོང་རྒྱུ་དེ་ངང་འཐེན་བྱས་ཚུལ་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ལན་བརྡ་འདྲ་མ་སོང་ན་གང་ཡང་བྱུང་མེད་པ། མ་ཟད་པའི་གི་ཨ་ནི་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གི་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་ཅིག་ཐེ་ཝན་ལ་ཆི་ཟེར་གི་རེད་གསལ་བཤད་བཟོ་རྒྱུ་དེ་འདྲའི་གནས་ཚུལ་དང་ཡང་ད་ལྟ་གང་ཡང་ཅིག་ཐོན་མ་སོང་ཟེར། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཐེ་ཝན་ནང་ལོགས་ལ་ཡིན་ན་ཆི་ཟེར་གི་རེད་གོ་ཅིག་སྐད་ཆ་ཡང་རྒྱུ་མཚན་མེད་འཇོག་ཁ་ཤས་བཀོལ་བ་དེ་འདྲའི་ཡང་འཕྲོག་སྟངས་མང་པོ་བཟོ་བསྡད་གི་དེ་འདྲ་ཡོད་ས་རེད། དེ་ཡིན་ཙམ་པ་དེ་འདྲའི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མི་མང་ཚོ་ཡིན་ན་ཨ་ནི་ཅིག་ད་ལྟ་གཞུང་འབྲེལ་རང་གི་ཨ་ནི་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་ཡིད་ཆེས་འཕེར་བའི་གི་བསམ་རྒྱུ་དེ་ཚོ་མ་གཏོགས་གཞན་པ་ལ་ཨ་ནི་ཅིག་ཡིད་ཆེས་བྱེད་མི་རུང་རྒྱུ་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཡང་ཅིག་ནང་ལོགས་ཀྱི་རྙོག་དྲ་བཟོ་རྒྱུ་དེ་འདྲ་བྱེད་མི་ཉན་ཚུལ་ཨ་ནི་ཁོ་རང་ཚོ་གི་གསལ་བཤད་ཞིག་དེ་འདྲ་ཡིན་ན་གཞུང་འབྲེལ་རང་གི་ཐོག་ནས་ད་ལྟ་དེ་འདྲ་གི་གནས་ཚུལ་གང་ཡང་ཅིག་མ་བྱུང་། མ་ཟད་པའི་གི་ཨ་ནི་ཅིག་དེ་འདྲའི་རྗེས་ལུས་ཐེབས་རྒྱུ་དང་ཨ་ནི་ཅིག་བཙོང་རྒྱུ་ཟེར་ཡ་དེ་ཚོ་ཡི་གནས་ཚུལ་གང་ཡང་ཅིག་ད་ལྟ་བྱུང་མ་སོང་། དེ་ཡིན་ཙམ་པ་ཁོ་རང་ཚོ་གི་རེ་བ་ལ་ཡིན་ན་ཨ་ནི་དེའི་དུས་ཐོག་ཟེར་ན་མི་འདུག་གང་མགྱོགས་ཅི་མགྱོགས་གི་ཨ་ནི་ཅིག་ཨ་མི་རི་ཀ་གི་ཨ་ནི་ཁོ་རང་ཚོ་ལ་བཙོང་ཐུབ་ཡག་གི་འདིར་གི་ངོས་འཛིན་བྱེད་གི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་ཤག་ད་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕྱི་སྲིད་ལྷན་ཁང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅི་བཤད་འདུག་ཟེར་ཙམ་པ་ད་ད་ལྟ་ཨ་མི་རི་ཀ་གིས་ཐེ་ཝན་ལ་བཙོང་རྒྱུ་གི་གོ་མཚོན་དེ་ཚོ་ཡིན་ན་ད་བཀག་སྡོམ་བྱས་ཟིན་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གིས་དེ་སྔོན་ཨ་ནི་ཅིག་འགོ་གཙོ་གཉིས་ཐུག་སྐབས་སུ་ལ་ཨ་ནི་ཅིག་ཉེན་བརྡ་བཏང་ཚུལ་དང་གང་ལྟར་དེ་འདྲ་གི་ཡང་ཅིག་མཇུག་འབྲས་འདྲ་མ་སོང་ན་ཆེན་པོ་ཅིག་ཡིན་ཚུལ་གང་ལྟར་དེ་འདྲ་གི་རྣམ་འགྱུར་སྟོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཨ་མི་རི་ཀ་གིས་ཨ་ནི་ཅིག་ཐེ་ཝན་གི་ཐོག་ལ་ཨ་ནི་ཅིག་མུ་མཐུད་ནས་གོ་མཚོན་དེ་ཚོ་བཙོང་རྒྱུ་ཡིན་ན་ཨ་ནི་ཅིག་དཔེ་མི་སྲིད་གི་ངོས་ལེན་མི་ཐུབ་ཡག་གི་གནད་དོན་ཅིག་ཡིན་པ་མ་ཟད་དེ་ལ་ཨ་ནི་ཅིག་དུས་རྟག་ཏུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ངོ་རྒོལ་དང་ཨ་ནི་ཅིག་ཁས་ལེན་གི་མེད་པ་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ཐེ་ཝན་གི་གནད་དོན་དང་འབྲེལ་བའི་ཐོག་ནས་ཛ་དྲག་གལ་ཆེན་འདྲ་ཅིག་ཨ་མི་རི་ཀ་གི་གོ་མཚོན་དེ་ཚོ་རོགས་སྐྱོར་བྱེད་རྒྱུ་དེ་འདྲ་བྱུང་བ་ཡིན་ན་ཕྱི་ཟླ་6་པ་ནང་ལོགས་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་གནམ་གྲུ་དེ་འདྲ་འགོག་སྲུང་བྱེད་ཡག་གི་མ་ལག་མཚོན་ཆ་ཟེར་གི་རེད་བ། Anti-aircraft weapons ལོ་ཡ་དེ་ཚོ་ཡིན་ན་ཨ་ནི་ཅིག་ཉི་ཧོང་གི་གླིང་ཕྲན་འདི་ཚོ་གི་ཉེ་འགྲམ་ལ་ཁོ་རང་ཚོ་གི་འགྲེམས་འཇོག་བྱེད་ཡག་གི་ད་ལྟ་འཆར་གཞི་ཡོད་ཟེར། ད་དེ་ཚོ་ཅི་སྟོན་གི་ཡོད་ཟེར་ཙམ་པ་ཨ་མི་རི་ཀ་གི་གོ་མཚོན་འདི་ཨ་ནི་ཅིག་ཡང་བསྐྱར་དུ་ཅིག་ཐེ་ཝན་ལ་རོགས་སྐྱོར་བྱེད་རྒྱུ་གི་གནད་དོན་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡིན་ན་གོ་མཚོན་དེ་འདྲ་འགྲེམས་འཇོག་བྱེད་རྒྱུ་དང་ཁ་གཏད་དྲང་མོ་རྒྱབ་རྒྱུ་ཡིན་ཚུལ་གི་སྡིགས་ར་འདྲ་མ་སོང་ན་དེ་འདྲའི་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་རྒྱུ་འདི་འདྲ་ཡིན་ན། ཐེ་ཝན་གྱི་ཐོག་ལས་ཁོ་རང་ཚོ་གི་ཉེན་བརྡ་གཏོང་རྒྱུ་འདི་འདྲ་གི་འབྲེལ་བའི་གི་ཐོག་ནས་ཨ་མི་རི་ཀ་མཉམ་དུ་ལས་ཆི་ཟེར་དགོས་གི་ཅི་ད་ཐ་ན་ཁོ་གཉིས་ཀྱི་བར་ལ་དམག་འཁྲུག་ཡིན་ན་འབྱུང་ངེས་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་རེད་བ། དེ་ཡིན་ཙམ་པ་དེ་ཙམ་མ་ཟད་པའི་གི་ཉི་ཧོང་གི་གནད་དོན་དང་འབྲེལ་བའི་ཐོག་ནས་གནད་དོན་འདི་གི་ལ་འཕྲོས་པའི་གི་ཨ་ནི་ཅི་ཛ་དྲག་བྱེད་ཀྱི་འགྲོ་ངེས་ཚུལ་གི་ཉེན་བརྡ་ན་མ་སོང་ན་དེ་འདྲ་གཏོང་ཡོད་པའི་གི་ད་ལྟ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ཡང་ལོག་བྱུང་ཡོད་དོ་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།